དཔལ་ལྡན་སློབ་སྤྱི་མཆོག་རྒན་ལགས་རྣམ་པ། ཕ་མ་རྣམ་པ། སློབ་ཕྲུག་ཡོངས་ལ་འཚམས་འདྲི་སྔ་དྲོ་བདེ་ལེགས་ཞུ། དེ་རིང་ཁྱེད་རྣམ་པའི་སྙན་ལམ་དུ་གསར་འགྱུར་ཞིག་སྙན་སྒྲོན་ཞུ་རྒྱུ་ཡིན། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཕྱི་ལོ་2022ལོའི་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱས་འཛོམས་ཚོགས་ཆེན་ལ་གཏམ་བཤད་གནང་བའི་སྐབས། ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་ཟུར་འཇོག་དམག་དཔུང་འབུམ་3་དམག་སྐུལ་བྱས་པར་སྐྱོན་བརྗོད་གནང་། གཟའ་ལྷག་པའི་ཉིན་མཉམ་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བ་ལྟར་ན། སྲིད་འཛིན་བྷའི་ཌེན་གྱིས་ཨུ་རུ་སུས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནི་ངོ་ཚ་མེད་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་ལ་རྒྱབ་འགལ་བྱས་པ་ཞིག་ཡིན་ཞིང་། ཡུཀ་རེན་གྱི་ས་ཐོག་ཏུ་དམར་གསོད་བྱུང་བ་རྣམས་སྐྱི་གཡའ་བ་ཞིག་རེད། ཕུ་ཊིན་གྱིས་ཨུ་རུ་སུར་ཉེན་ཁ་བྱུང་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ཡིན་ཟེར། ཕུ་ཊིན་གྱིས་ཡུཀ་རེན་རྩ་མེད་གཏོང་རྒྱུའི་དམིགས་ཡུལ་བཅངས་ནས་དམག་འཁྲུག་བསླངས་པ་རེད། དམག་འཁྲུག་འདི་མི་གཅིག་གིས་བསླངས་པའི་མཁྲེགས་འཛིན་གྱི་ཨུ་ཚུགས་ཤིག་ཡིན་པ་མ་ཟད། ཨུ་རུ་སུའི་དམག་འཁྲུག་འདི་གདུག་རྩུབ་ཆེ་བ་དང་དགོས་མེད་ཅིག་རེད། ཕུ་ཊིན་གྱིས་ནུབ་ཕྱོགས་རྒྱལ་ཁབ་ཁག་ལ་རྡུལ་ཕྲན་མཚོན་ཆས་སྡིགས་ར་བསྐུལ་གྱི་ཡོད་ཀྱང་། རྡུལ་ཕྲན་མཚོན་ཆའི་དམག་འཁྲུག་ནི་སུ་གཅིག་ལའང་ཁེ་ཕན་ཡོད་པ་ཞིག་མ་རེད་ཅེས་ཁ་རྡུང་བཏང་འདུག་མཐའ་དོན་༸གོང་ས་མཆོག་སྐུ་ཚེ་ཡུན་རིང་བརྟན་པའི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།